ཚང་མ་བཀྲ་ཤིས་བདེ་ལེགས། ང་ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། ད། ཁོར་ཡུག་སྲུང་སྐྱོང་ཟེར་ནས་ང་ཚོས་ད་ལྟ་བསམ་བློ་ཅིག་གཏོང་ཡོང་དུས། ངོ་མ་ཕ་མེས་ཡང་མེས་ཚོའི་ཁོར་ཡུག་སྲུང་སྐྱོང་གི་འདུ་ཤེས་དེ་འདྲ་ཞིག་ནི་ཧ་ལས་དགོས་པ་རེད་བསམ་འདུག་ད་ང་ཚོ་ཆུང་དུས་ཡིན་ན། འདི་ཆུ་མགོ་རེད་ཟེར། གལ་སྲིད་ཁྱོས་ཆུ་མགོ་དེ་བླུགས་བཞག་ན་ཁྱོད་རང་ལ་རྨ་བུད་ཡོང་ལེ་རེད་ཟེར། ཨ་ནི། མེ་དུ་བཅད་ན་ཁྱོད་རང་གཟུགས་མི་ཡག་མི་རེད་འདྲ་རེད་ཟེར། ད་དཔེ་འདི་འདྲའི་གི་མང་པོ་ཅིག་ད་ལྟ་བསམ་བློ་གཏོང་ཡོང་དུས་ངོ་མ་ཁོར་ཡུག་སྲུང་སྐྱོང་གི་འདུ་ཤེས་ཧ་ལས་པ་རེད་བསམ་འདུག་ཡིན་ན་ཡང་ད་ལྟ་སྤྱི་ཚོགས་འཕེལ་རྒྱས་དཔལ་འབྱོར་འཕེལ་རྒྱས་འགྲོ་ནས་ཁོར་ཡུག་སྲུང་སྐྱོང་གི་ཐད་ལ་ད་ཡང་གད་སྙིགས་མང་པོ་ཅིག་སླེབས་ཡོང་བཞིན་གི་ལས། ད་དུས་རབས་ཀྱི་གད་སྙིགས་འདི་ཚོ་ཡང་ཚན་རིག་དང་མཐུན་པའི་སྒོ་ནས་ཅི་འདྲ་བྱས་ནས་ཐག་གཅོད་བྱེད་དགོས་ཤིང་གི་ཟེར་ན། འདི་ཚོ་ཡང་ང་ཚོས་སློབ་སྦྱོང་བཟོ་རྒྱུ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་གི་བསམ་འདུག་ད་ད་ལོ་འདྲ་བྱས་ན་ང་ཚོ་གཙང་གསུམ་འབྱུང་ཁུངས་རྒྱལ་ཁབ་སྤྱི་གླིང་ལ་དགའ་སྤྲོའི་གླིང་ག་སྐབས་ལྔ་པ་ཕེབས་ས་སོང་ལེ་ཡིན། ཨ་ནི་རྨ་རྫ་འབྲི་གསུམ་གི་འབྱུང་ཁུངས་ཆུ་དམར་ལེབ་དང་འབྲི་སྟོད་རྫ་སྟོད་རྫོང་གསུམ་ལ་ཕལ་ཆེར་ཟླ་བ་གཅིག་ཙམ་གྱི་ལྷག་དེ། ཨ་ནི་ཁོར་ཡུག་སྲུང་སྐྱོང་གི་ཐད་ལ་ང་རང་ལ་བག་ཆགས་ཟབ་ཤོས་འདྲ་ཅིག་ཡིན་ན། ཁོ་ཚོས་གི་ཁྲོམ་ལ་ཅ་ལག་ཉོ་ས་འགྲོ་དུས་ད་ཅ་ལག་བླུག་མཁན་འགྱིག་ཁུག་ཡོད་རེད་བ། འགྱིག་ཁུག་བེད་སྤྱད་མི་མི་གཅིག་མེད་གི། ངོ་མ་དེ་འདྲ་བྱས་ན་ང་ཧ་ལས་ཐལ། ད་ལྟ་ཚང་མ་གི་འགྱིག་ཁུག་གི་ང་ཚོ་ཁོར་ཡུག་སྲུང་སྐྱོང་ལ་གནོད་པ་ཡོད་ཀྱི་ཚང་མས་ཤེས་ལེ་རེད། ཡིན་ན་ཡང་ད་རང་གི་འཚོ་བ་གི་སྟབས་བདེ་གི་ཆེད་དུ། གནས་སྐབས་གི་སྟབས་བདེ་གི་ཆེད་དུ་དེ་བེད་སྤྱད་བྱེད་མཁན་ཡིན་ན་དཔེ་མ་སྲིད་པ་མང་པོ་གི་ལས། ད་དེ་ངོ་མ་ང་རང་ཧ་ལས་པ་གཅིག་རེད། དེ་གཉིས་འདྲ་བྱས་ན་ང་ཚོས་གཙང་གསུམ་འབྱུང་ཁུངས་རྒྱལ་ཁབ་སྤྱི་གླིང་གི་ཁོངས་གཏོགས་གི་ས་ཆ་ཅིག་ཡིན་ཚར་རེད་ནས་གྲོང་པ་རང་གི་ད་ཁྱིམ་ཚང་རེ་རེ་གི་ནང་ལ། ཁོར་ཡུག་སྲུང་སྐྱོང་གི་ད་ལས་སྣེ་པ་གཅིག་རེ་གི་ལས། དེ་འདྲ་བྱས་ན་ད་ས་གནས་དེ་གི་མི་སེར་གི་ཁོར་ཡུག་སྲུང་སྐྱོང་གི་འདུ་ཤེས་དེ་ཚོ་འདྲ་བྱས་ན་ད་ཇེ་ཟབ་རེད་ལས། ཨ་ནི་ཁོ་ཚོ་ལས་ཀ་ལས་ཚར་དེ་ཡང་ཁོ་ཚོ་ལ་ཟླ་ཕོགས་རེ་ཡོད་ན་གཉིས་ཕན་གི་ལས་ཀ་རེད་གི་ལས། ད་དེ་འདྲ་བྱས་ན་ཡང་ངོ་མ་དཔེ་མ་སྲིད་པ་ཡག་པོ་གི་བསམ་འདུག་ད་དེ་ག་ནང་བཞིན་ད་ལྟ་གསའ་སྲུང་སྐྱོང་བཟོ་མི། ཁྲུང་ཁྲུང་སྐེ་ནག་སྲུང་སྐྱོང་བྱེད་མི། ཨ་ནི་ཤ་བ་སེ་ཆེན་སྲུང་སྐྱོང་བྱེད་མི་ཟེར་མཁན་ད་དེ་འདྲའི་མི་མང་པོ་ཅིག་ཐུག་སོང་། ཨ་ནི་ད་ལྟ་དུས་རབས་གསར་པ་ནང་ལ་ལོ་ཆུང་ནང་ལ་ཡང་ཁོར་ཡུག་སྲུང་སྐྱོང་གི་འདུ་ཤེས་ཡིན་ན་ཇེ་ཟབ་ཇེ་ཟབ། ཁོར་ཡུག་སྲུང་སྐྱོང་གི་ད་རུ་ཁག་འདིའི་ནང་ཞུགས་མཁན་གི་མི་ཡིན་ན་ཡང་ཇེ་མང་ནས་ཇེ་མང་རེད་གི། འདི་འདྲ་བྱས་ན་ངོ་མ་དགའ་དགོས་པ་ཞིག་རེད་བསམ་འདུག་ཨ་ནི་མཇུག་མཐར་ངས་ཡང་འདི་ནས་ཕྱི་སྣོད་ཀྱི་བཀོད་པ་བཀྲ་ཤིས། ནང་བཅུད་ཀྱི་སེམས་ཅན་ཤེས་པ། གནས་སྐབས་བདེ་ལ་མཐར་ཐུག་ལེགས་པའི་བཀྲ་ཤིས་བདེ་ལེགས་ཀྱི་སྨོན་འདུན་ཞུ་རྒྱུ་ཡིན།